དེ་རིང་ཁ་སང་སློབ་ཚན་72་མུ་མཐུད་ཡིན། ད་དུས་གསུམ་སྤྱི་དང་བྱེ་བྲག་དཔེར་བརྗོད་དུ་བྱས་པ་ཞུས་ཚར་བ་རེད། ད་དེ་རིང་ཐོར་བུ་བ་དཔེར་བརྗོད་ཞུ་དགོས་ཀྱི་ཡོད་རེད། ཐོར་བུ་བའི་དཔེར་བརྗོད་དེ་ཡང་འགྲོ་སྟངས་འདྲ་པོ་དེ། དཔེར་བརྗོད་འགྲོ་སྟངས་འདྲ་པོ་དེ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ཡིན་ན་ཡང་མཚན་གཞི་མ་ཞུས་པ་ཡིན་ན་ཁག་ཅིག་ལ་དཀའ་ངལ་འཕྲད་སྲིད་པ་ཡིན་པ་སོང་ཙང་གཞུང་ལ་ལྟ་གིན་མཚན་གཞི་ཞུ་བའི་ཐབས་ཤེས་ཤིག་ཡིན། གོང་དུ་ཞུས་པ་ནང་བཞིན་རེད། དུས་གསུམ་ཐོར་བུ་བ་ཟེར་བ་དེ་སྤྱི་མ་ཡིན་པ། བྱེ་བྲག་མ་ཡིན་པ། གཟུགས་མི་འགྱུར་བ་མ་ཡིན་པ། དེ་ལས་གཞན་པའི་དུས་གསུམ་ཚང་མ་ལོ་ཐོར་བུ་བའི་ནང་ལ་བཞག་བཞག་ཡོད་རེད། ས་བཅད་ཀྱི་ནང་ལ་ཐོར་བུ་བ་ཟེར་བཀོད་ཚར་བའི་རྗེས་སུ་བྱ་ཚིག་གཅིག་ཀྱང་མ་ལྷག་པ་སྡེ་ཚན་དེ་དག་གི་ནང་ལ་བསྡུ་ཐུབ་ཀྱི་ཡོད་རེད། ཐོར་བུ་བའི་ནང་གསེས་མི་འདྲ་བ་ཁ་ཤས་ཡོད་རེད་དེ། དེ་ཚོ་འདིར་གཙོར་འདོན་ཞུ་རྒྱུ་མིན་ཞུ་ཡིན། བྱས་ཙང་གཞུང་ལ་གཟིགས་དང་། དུས་གསུམ་ཐོར་བུ་བའི་དཔེར་བརྗོད་ནི། བག་གྲོས་སྟ་རེས་ལྕང་རར་ཤིང་གཅོད་པར་བྱེད་ལྟ་བུ་ལ་མཚོན་ན། བྱ་ཚིག་ནི་གཅོད། རིགས་ནི་བྱ་བྱེད་ཐ་དད་གཅོད་དེ། དུས་གསུམ་ནི་བཅད་བྱ། གཅོད་བྱེད། བའོ་ཅ་དང་བཅད། ཆ་ན་རོ་ཆོ་དང་ཆོད། བྱེད་པ་པོ་གཙོ་བོ་ནི་བག་གྲོའམ་གཅོད་པ་པོ། ཡང་ན་གཅོད་པ་པོ་བག་གྲོ། བྱེད་པ་པོ་ཕལ་པ་ནི་སྟ་རེའམ་གཅོད་བྱེད། ཡང་ན་གཅོད་བྱེད་སྟ་རེ། བྱ་བའི་ཡུལ་ནི་ཤིང་ངམ་བཅད་བྱ། ཡང་ན་བཅད་བྱའི་ཤིང་། ཡང་ན་བཅད་པར་བྱ་བ། དེ་བཞིན་ལྕང་རའམ་བཅད་ས། ཡང་ན་བཅད་ས་ལྕང་ར། བྱེད་པ་པོ་ལ་ཡོད་པའི་བྱ་བ་ནི་གཅོད་པར་བྱེད། གཅོད་བཞིན་པ། གཅོད་ཀྱིན་འདུག་གཅོད་པའི་སྒང་། གཅོད་དོ་རྣམས་ཡིན། འདིའི་གོ་དོན་ནི་བག་གྲོས་སྟ་རེ་འདེགས་འཇོག་བྱེད་པ་དེ་ལ་ཟེར། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ནི་བཅད་པར་བྱ། བཅད་པར་འགྱུར། བཅད་དོ་ལྟ་བུ་རྣམས་ཡིན། འདིའི་གོ་དོན་ནི་ཤིང་དུམ་བུར་བཀས་པ་ལ་གོ། ད་དེ་ཚོའི་གོ་བ་ཁ་ཤས་བསམ་བློའི་ནང་ལ་འཆར་ཁག་པོ་ཡོད་རེད་དེ། ཡིན་ན་ཡང་དམིགས་ཡུལ་གཙོ་བོ་འདྲ་པོ་དེ། དུས་གསུམ་དེའི་ནང་ནས་ད་ལྟ་བ་དང་མ་འོངས་པ་འབྲི་སྟངས་བསླབ་ཀྱི་ཡོད་པ་སོང་ཙང་འདི་ལ་དཀའ་ངལ་ཡོད་མ་རེད་ཞུ་ཡིན། ད་མང་ཆེ་བ་ཅིག་ཨ་ནི་ག་བ་ལ་འཁྲུག་གི་ཡོད་རེད་ལབ་པའི་སྐབས་སུ། བག་གྲོ་བྱེད་པ་པོ་ལབ་ན་དཀའ་ངལ་ཡོད་མ་རེད། གཅོད་པ་པོ་བྱེད་པ་པོ་རེད་ལབ་ན་དཀའ་ངལ་ཡོད་མ་རེད། ཡིན་ན་ཡང་གཅོད་པ་པོ་བདག་རེད་ལབ་པ་ཡིན་ན་འགྲིག་ཀྱང་། བག་གྲོ་བདག་རེད་ལབ་ན་འགྲིག་ཡོད་མ་རེད་ལབ་པའི་སྐབས་སུ་བསམ་ཚུལ་བྱུང་གི་ཡོད་རེད་བ། བསམ་ཚུལ་འདི་ག་རེ་ཞུས་པ་ཡིན་ན། གཅོད་པ་པོ་ལ་ད་ལྟ་བ་དག་ཆ་ཡོད་པ་སོང་ཙང་། ཨ་ནི་བདག་ཁོངས་བཞག་པ་རེད། བག་གྲོ་མིང་རྐྱང་ཡིན་པ་སོང་ཙང་བདག་ཁོངས་བཞག་ཡོད་མ་རེད། ད་ནང་བཞིན་ཨ་ནི་ཤིང་ལབ་པ་ཡིན་ན་བྱ་བའི་ཡུལ་རེད། བཅད་བྱའམ་བཅད་པར་བྱ་བ་ལབ་པ་ཡིན་ན་བྱ་བའི་ཡུལ་རེད། འདི་གཉིས་བྱ་བའི་ཡུལ་ཡིན་པ་གཅིག་པ་རེད། ཡིན་ན་ཡང་བདག་གཞན་བཞག་པའི་སྐབས་སུ་བཅད་བྱའམ་བཅད་པར་བྱ་བ་དེ་གཞན་ལ་བཞག་གི་རེད། ཤིང་གཞན་ལ་བཞག་གི་མ་རེད། གང་ཡིན་ཟེར་ན། གཞན་ཡིན་ན་ངེས་པར་དུ་བྱ་ཡུལ་གསལ་བྱེད་ཡིན་པ་ཙམ་དུ་མ་ཟད། མ་འོངས་པའི་དག་ཆ་དགོས་རེད། ཤིང་ལྟ་བུ་མིང་རྐྱང་ལ་བདག་གཞན་བཞག་གི་མ་རེད། ད་དེ་ནས་འོག་ལ་སླེབས་ཀྱི་རེད་བ། བྱ་བྱེད་ལས་གསུམ་དེའི་སྐབས་སུ་ཡང་། བྱ་བྱེད་ལས་གསུམ་བཤད་པའི་སྐབས་སུ། ཨ་ནི་བདག་དང་གཞན་གཉིས་དབྱེ་བ་འབྱེད་སྟངས་གསུང་གི་ཡོད་རེད་མ་གཏོགས། མིང་རྐྱང་དེ་གི་དེ་སྐབས་དེར་འཁྱེར་ཡོང་ན། ཨ་ནི་ཚིག་སྐྱོན་ཡོད་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ངེས་ཐུབ་པ་ཡིན་ན་གཅོད་མཚམས་གསལ་པོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡིན། གཞན་པ་དམིགས་བསལ་དཀའ་ངལ་མི་འདུག་དྲན་གྱི་འདུག་ད་བཅད་བྱ་དང་བཅད་ས་ཟེར་མཁན་ཁྱད་པར་འདྲ་པོ་དེ་ག་རེ་ལབ་ཡིན་ན། ཨ་ནི་བཅད་བྱ་ལབ་ཡིན་ན་ཕལ་སྐད་རྒྱབ་པ་ཡིན་ན་བཅད་ཡས་ཀྱི་ཤིང་དེ་ཟེར་དགོས་རེད། བཅད་ས་ལབ་ཡིན་ན་གང་དུ་གཅོད་པའི་ས་ཆ་དེ་ཟེར་དགོས་རེད། དེ་ཡིན་པ་སོང་ཙང་བཅད་བྱ་ལ་མ་འོངས་བྲིས་པ་ནང་བཞིན་བཅད་ས་ལ་ཡང་མ་འོངས་པའི་དག་ཆ་བྲིས་པ་རེད། གང་ཡིན་ཟེར་ན། ཡུལ་ཡུལ་ཅན་གཉིས་ཀྱི་དབང་དུ་བྱས་པ་ཡིན་ན་ཡུལ་གྱི་སྟེང་དུ་ཡོད་པ་རེད། དེ་ནས་ གཅོད་བཞིན་པ་དང་གཅོད་ཀྱིན་དང་གཅོད་པའི་སྒང་དང་གཅོད་དོ་ལབ་པའི་སྐབས་སུ། བྱུང་ན་ག་དུས་ཡིན་ན་ཡང་ད་ལྟ་བའི་དག་ཆ་བྲི་དགོས་རེད། གང་ཡིན་ཟེར་ན། གཅོད་བཞིན་པ་དང་གཅོད་ཀྱིན་དང་གཅོད་པའི་སྒང་ཟེར་མཁན་ད་ལྟ་བའི་ཚིག་གྲོགས་ཡིན་པ་རེད། ད་ལྟ་བའི་ཚིག་གྲོགས་ཡིན་པ་སོང་ཙང་དེ་དང་འབྲེལ་བའི་བྱ་ཚིག་དེ་ཡང་ད་ལྟ་བ་བྲི་དགོས་རེད། ཁ་ཤས་ཀྱིས་བཞིན་སྒྲ་དེ་དུས་གསུམ་ཀ་ལ་སྦྱར་བྱས། ཨ་ནི་དུས་གསུམ་ཀ་ལ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲ་གསུང་གི་འདུག་ཨ། དེ་འདྲ་གསུངས་པ་ཡིན་ན། ཨ་ནི་བརྡ་སྤྲོད་ལ་གཏད་སོ་མེད་པ་ཟེར་ན་ཆགས་ཀྱི་རེད། གང་དྲན་དྲན་འདྲ་པོ་ཅིག་དེ་འདྲ་མིན་པ་རེད། ད་རེས་སང་ཉིན་བརྡ་སྤྲོད་འཁྲིད་མཁན་ཞེ་དྲག་མང་པོ་རེད། ཡིན་ན་ཡང་ཉམས་ཞིབ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ལུང་གཅིག་པོ་རྒྱུ་མཚན་དུ་བྱས་བྱས་ང་ཚོ་རྗེས་སུ་འབྲངས་པ་ཡིན་ན། ཨ་ནི་ལམ་ཁ་ནོར་བ་འགྲོ་བ་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་། ཨ་ནི་བརྡ་སྤྲོད་བཤད་པ་བྱེད་པའི་སྐབས་སུ་སྣང་བ་གང་དྲན་དྲན་བྱེད་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ཕལ་ཆེར་སྐབས་མང་པོར་ཨང་རྩིས་ནང་བཞིན་ཁོ་ཏག་ཏག་ཐག་ཆོད་པ་ཅིག་རེད་དེ། བསམ་ཚུལ་བཤད་དེ་འགྲེལ་བཤད་ནང་ལ་ཡོང་གི་རེད། ཡིན་ན་ཡང་དུས་གསུམ་བེད་སྤྱོད་དེ་ཐག་ཆོད་པ་ཞིག་དགོས་ཀྱི་རེད། དུས་གསུམ་བེད་སྤྱོད་བཏང་ཟིན་པ་དེ་ལ་འགྲེལ་བཤད་སྣ་རེ་སྣ་ཚོགས་ཡོང་གི་རེད། འདི་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ནའི་ལག་ལེན་གྱི་ནང་ལ་གང་དུ་ད་ལྟ་བ་བྲི་དགོས་པ་དང་གང་དུ་མ་འོངས་པ་བྲི་དགོས་པ་ཚང་མ་ལོ་གཏན་འཁེལ་ཚར་བ་དེ་གི་དེ་ལ་རང་འཇགས་བཞག་དགོས་རེད་མ་གཏོགས་འགྱུར་བ་བཏང་ན་འགྲིག་གི་ཡོད་མ་རེད། གཏན་མ་འཁེལ་བ་དེ་ཚོ་གནས་ཚུལ་ལོགས་ཀ་རེད། དཔེར་ན་བྱེད་དགོས་ཟེར་མཁན་དེ་ཚོ་ལ་སྐབས་རེ་བྱེད་དགོས་ཟེར་གྱི་རེད། སྐབས་རེ་བྱ་དགོས་ཟེར་གྱི་རེད། སྐབས་རེ་བྱེད་རྒྱུ་རེད་ཟེར་གྱི་རེད། སྐབས་རེ་བྱ་རྒྱུ་རེད་ཟེར་གྱི་རེད། གཉིས་ཀ་ལ་གོ་བ་ཡོད་རེད། ད་ལྟ་གཏིང་ཚུགས་པའི་བེད་སྤྱོད་ཆགས་ཡོད་མ་རེད། དེ་ཡིན་པ་སོང་ཙང་ངེས་བཟུང་གང་ཡོད་མ་རེད། ད་ནང་བཞིན་ཕྱག་ན་རུ་ཆོག་ག་ཆོག་ཡོད་ན་འདིའི་སྔོན་གྱི་བྱ་ཚིག་དེ་བྱེད་ཆོག་ཟེར་མཁན་དེ་དུས་འདས་པ་བྲི་མཁན་ཡོད་རེད། བྱས་ཆོག་ཟེར་མཁན་དེ་ད་ལྟ་བ་བྲི་མཁན་ཡོད་རེད། གཏན་མ་འཁེལ་བ་ཡིན་པ་སོང་ཙང་མཐའ་གཅིག་ཏུ་ཞུ་ཁག་པོ་རེད། གང་གཏན་འཁེལ་བ་དེ་གི་དེ་ང་ཚོས་སློབ་སྦྱོང་བྱས་བྱས་དེ་ཡི་རྗེས་སུ་འབྲང་དགོས་རེད་མ་གཏོགས། ཨ་ནི་དེ་དག་ཕར་བཞག་བྱས་སོ་སོའི་བསམ་ཚུལ་རྐྱང་རྐྱང་བཀོད་པ་ཡིན་ན་བརྡ་སྤྲོད་ལ་གཏད་སོ་མེད་པ་ཆགས་ཡག་གི་ཉེན་ཁ་འདུག་ཨོ་དེ་འདྲ་ཞིག་དྲན་སོང་ཨ། དེ་ནས་དེའི་གཞུག་ཏུ་ཟེར་ད། དོན་གྲུབ་ཀྱིས་སྨོན་ལམ་འགྲུབ་པར་འགྱུར་ལྟ་བུར་མཚོན་ན། བྱ་ཚིག་ནི་འགྲུབ། ཨའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ད་དངོས་སུ་མ་འདྲེས་པ་རེད་ཤག་དུས་གསུམ་ནི་ཨའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། བསྒྲུབ་བྱ། སྒྲུབ་བྱེད། དུས་འདས་པ་ལ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་སྔོན་འཇུག་མེད་པ་དེ། བྱ་ཚིག་འདི་རིགས་ལ་སྐུལ་ཚིག་མེད་པ་དང་སྨོན་ཚིག་ཡོད་པར་གསུང་སྲོལ་ཡོད་ཀྱང་། ལེགས་པར་བརྟགས་ཤིང་དཔྱད་ན་བྱ་ཚིག་འདི་རིགས་ལ་སེམས་ལྡན་དང་འབྲེལ་བ་ཁག་ཅིག་དང་། སེམས་མེད་བེམ་པོ་དང་འབྲེལ་བ་ཁག་ཅིག་ཡོད་པ་ལས་དང་པོ་དེར་སྨོན་ཚིག་དང་སྐུལ་ཚིག་གཉིས་ཀ་ཡོད་པར་ཁས་ལེན་པ་ལ་དཀའ་ངལ་མེད། དཔེར་ན་དོན་གྲུབ་ཀྱིས་སྨོན་ལམ་འགྲུབ་པར་འགྱུར་བ་ལ་མཚོན་ན་འགྲུབ་པར་ཤོག་དང་འགྲུབ་པར་གྱིས་ཤིག་ཅེས་བྲིས་ན་འཐད་པར་སེམས་སམ་ཟེར། བྱ་ཚིག་དེའི་རིགས་ནི་དངོས་སུ་མ་འདྲེས་པ་རེད། སྨོན་ལམ་སྒྲུབ་མཁན་དོན་གྲུབ་ཡིན་ཡང་དོན་གྲུབ་ལ་བྱེད་པ་པོའི་ཐ་སྙད་འཇོག་གི་མ་རེད། གང་ཡིན་ཟེར་ན། དེ་དང་འབྲེལ་བའི་གི་བྱ་བ་དེ་དངོས་སུ་མ་འདྲེས་པ་མ་རེད། དངོས་སུ་འདྲེས་པ་མ་རེད། བསྒྲུབ་བྱ་སྨོན་ལམ་ཡིན་ན་ཡང་འདི་ལ་བྱ་བའི་ཡུལ་གྱི་ཐ་སྙད་མི་འཇུག་གང་ཡིན་ཟེར་ན་བྱ་བའི་ཡུལ་ཟེར་བ་དེ་དེ་ཡི་ལྡོག་ཕྱོགས་སུ་གྱུར་པའི་བྱེད་པ་པོ་ཡོད་པ་ཅིག་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བྱ་ཚིག་འདི་རིགས་ལ་བྱེད་པ་པོ་འདི་རེད་དང་བྱ་བའི་ཡུལ་འདི་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་འདི་རེད། བྱ་ལས་གསལ་བྱེད་ཀྱི་སྒྲ་འདི་རེད། དེ་འདྲས་ཀྱི་ཐ་སྙད་བརྡ་སྤྲོད་ནང་ལ་འཇུག་གི་ཡོད་མ་རེད་ཟེར། དེ་མི་འཇུག་པ་དེ་བརྡ་སྤྲོད་སྨྲ་བ་རྣམས་ལ་མགྲིན་དབྱངས་གཅིག་གྱུར་ཡིན་ཟེར་ན་ཚང་མ་མོས་མཐུན་ཡོད་རེད། དུས་གསུམ་སྐོར་རྒྱས་པར་གཟིགས་འདོད་པ་རྣམས་ནས། ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་འགོས་པད་མ་རྒྱལ་མཚན་གྱིས་བརྩམས་པའི་དུས་གསུམ་གྱི་རྣམ་གཞག་རྟགས་འཇུག་གི་གསང་མཛོད་འབྱེད་པའི་ལྡེ་མིག་ཟེར་མཁན་འདི་ལ་གཟིགས་རོགས་གྱིས། འདིར་ཞུ་གི་མིན་ཟེར། དུས་གསུམ་རྣམ་གཞག་ཐུ་མིའི་དགོངས་གཏེར་དང་། ཞེས་བྱ་བ། དེ་བཞིན་དབུ་རུ་སློབ་དཔོན་ཚེ་དབང་བསོད་ནམས་ཀྱིས་བརྩམས་པའི་དུས་གསུམ་རབ་གསལ་འོད་སྣང་གསར་པ། ཞེས་བྱ་བ། དེ་བཞིན་འོད་ཟེར་ལགས་ཀྱིས་བརྩམས་པའི་དུས་གསུམ་གྲངས་ཀྱི་རིགས་ལམ་ནས་གཏན་འབེབས་བྱས་པ་བཅས་སློབ་གཉེར་གནང་གལ་ཆེ་བ་བཅས་སོ། ད་དུས་གསུམ་ལ་ཕྱིས་སུ་ཨ་ནི་དཔེ་ཆ་རྒྱས་བསྡུས་འཚམ་པོ། ཨ་ནི་ཕན་ཐོགས་ཆེན་པོ་དེ་འདྲས་ཁ་ཤས་ཤིག་ཐོན་ཡོད་རེད་བ། དེའི་མཇུག་ལ་ཡང་གསར་པ་དེ་འདྲ་ཐོན་ཡོད་རེད། དེ་ཚོ་སློབ་སྦྱོང་གནང་རོགས་གྱིས་ཟེར། འདིར་ཐོར་བུ་ལ་རྣམ་གྲངས་མང་པོ་ཡོད་པ་དེ་གི་དེ་ཞུ་གི་མིན་ཟེར། འོ་འདུག་སེ་རེད་དེ། ད་དེ་གལ་ཆེན་པོ་ཅིག་ག་རེ་ཟེར་ན། ཁ་སང་ཨ་ནི་སློབ་གཉེར་བ་གཅིག་གིས་དྲི་བ་གནང་སོང་། བཞུགས་ཤིག་ཟེར་བ་འདི་དངོས་སུ་མ་འབྲེལ་བའི་བྱ་ཚིག་རེད་འདུག་འདི་ལ་སྐུལ་ཚིག་འགྲོ་གི་འདུག་ཨ་ནི་རྒན་ལགས་ཁྱེད་རང་གིས་དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་འགྲོ་གི་མ་རེད་གསུངས་སོང་གསུངས་སོང་། དྲི་བ་འདི་ཏག་ཏག་རེད་དེ་ཡོད་རེད། དངོས་སུ་མ་འབྲེལ་བ་ལ་སྐུལ་ཚིག་འགྲོ་གི་མ་རེད་ཟེར་དེ་སྤྱིར་བཏང་ད་ག་རང་རེད། ཡིན་ནའི་དངོས་སུ་མ་འབྲེལ་བ་ཁག་ཅིག་མི་དང་འབྲེལ་བ་ཡོད་རེད། ཁག་ཅིག་མི་དང་འབྲེལ་བ་ཡོད་མ་རེད། མི་དང་འབྲེལ་བའི་གི་ཨ་ནི་དངོས་སུ་འབྲེལ་བ་ཡིན་ན་སྐབས་འགར་སྐུལ་ཚིག་འཇུག་པ་ཡོད་རེད། དེ་ལྟར་བཞུགས་ཤིག་ཟེར་མཁན་འདི་མི་དང་འབྲེལ་བ་ཡིན་པ་སོང་ཙང་ཨ་ནི་སྐུལ་ཚིག་འགྲོ་གི་རེད་ཟེར། ཉིན་ཞིག་མཁྱེན་རབ་འོད་ཟེར་གྱིས་ཨ་ནི་ག་རེ། བྱ་ཚིག་གི་དབྱེ་བ་དེ་གི་དེ་མང་པོ་བརྗོད་པའི་སྐབས་སུ་ཨ་ནི་དགག་སྒྲ་དེ་སེམས་ཅན་ལ་འགྲོ་གི་མ་རེད། མི་ལ་འགྲོ་གི་མ་རེད་ཟེར་གོ་མ་རེད། ད་དུད་འགྲོ་སོགས་ལ་འགྲོ་གི་མ་རེད། དཔེར་ན་རྩྭ་ཟ་ལྟ་བུ་ཡིན་ན་དུད་འགྲོ་ལ་མ་ཟ་ལབ་ས་ཡོད་མ་རེད། ད་གཅིག་པ་གཅིག་རྐྱང་རེད། སྐུལ་ཚིག་དེ་སྤྱིར་བཏང་སེམས་ལྡན་ལ་འགྲོ་གི་ཡོད་རེད་དེ། སེམས་ལྡན་ནང་ནས་མི་ལ་འགྲོ་གི་ཡོད་རེད་མ་གཏོགས་དུད་འགྲོ་སོགས་ལ་དངོས་སུ་མ་འབྲེལ་བ་རིགས་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། ད་དེ་གི་དེ་ཞུས་ཚར་བ་རེད། ད་ག་རེ་ཞུས་ཚར་བ་ལབ་ཡིན་ན། ཨ་ནི་བྱ་ཚིག་ཞུས་ཚར་བ་རེད། བྱ་ཚིག་གི་དབྱེ་བ་ཞུས་ཚར་བ་རེད། ཨ་ནི་དུས་གསུམ་ཞུས་ཚར་བ་རེད། ད་དེའི་རྗེས་ལ་ལས་ཀ་གཅིག་མ་གཏོགས་ཡོད་མ་རེད། ལས་ཀ་དེ་ག་རེ་ལབ་ཡིན་ན། ཨ་ནི་བདག་གཞན་ཟེར་ངོས་འཛིན་བྱེད་རེད། བྱས་ཙང་དུས་གསུམ་ཤེས་ཚར་སོང་ན། བྱ་ཚིག་ངོས་འཛིན་ཐུབ་ཚར་སོང་ན། བདག་གཞན་ལ་དམིགས་བསལ་སྐུ་ངལ་ཡོད་མ་རེད། གང་ཤེས་པ་འདི་གི་དེ་ཚང་མ་ལོ་སྡེ་ཚན་སྒྲིག་སྟངས་ཀྱི་ཁྱད་པར་རེད་མ་གཏོགས་གསར་པ་འདུག་གལ་ཡོད་མ་རེད། གལ་སྲིད་བྱ་ཚིག་གི་རིགས་ཧ་མ་གོ་བ་བྱས། དུས་གསུམ་མ་ཤེས་པ་ཡིན་ན་བདག་གཞན་སྐོར་འགྲེལ་པ་ག་ཚོད་བརྒྱབ་པ་ཡིན་ནའི་གསལ་པོ་ཆགས་ཡ་རེད་ཐབས་ཤེས་ཡོད་མ་རེད། ད་ང་ཚོ་ཏན་ཏན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་རང་དུས་གསུམ་སྐོར་བཤད་ཚར་བ་རེད། ཞུས་ཚར་བ་རེད། དུས་གསུམ་གྱི་རིགས་བཤད་ཚར་བ་རེད། ད་དེ་རིང་བདག་གཞན་སྐོར་ཞུ་ཡི་ཡིན་ཟེར། ད་ནི་བདག་གཞན་ལ་འཇུག་པར་བྱ་སྟེ་ཟེར། དེ་ཡང་བདག་གཞན་ནི་བྱ་ཚིག་གང་ཞིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའམ། བྱ་བྱེད་ཐ་དད་ཁོ་ན་ལ་འཇོག་པ་ཡིན་གྱི། དངོས་སུ་མ་འབྲེལ་བའམ་བྱ་བྱེད་ཐ་མི་དད་པ་ལ་འཇོག་ཏུ་མེད་ཟེར། དངོས་པོ་དག་ནི་བྱ་བྱེད་ཐ་དད་ཀྱི་ད་ལྟ་བ་ཡིན་པའི་བྱེད་པ་པོ་དེ་དང་། བྱེད་པ། དེ་དང་འབྲེལ་བའི་ལས་སམ་བྱེད་ལས་ཟེར་བྱེད་ཀྱི་སྒྲ། དངོས་པོ་དག་ལ་ད་ལྟ་བའི་དགག་བྱ་ཡོད་པས་ཁྱབ། དངོས་པོ་གཞན་ཡིན་ན་མ་འོངས་པ་ཡིན་པའི་བྱ་ཡུལ་དེ་དང་། བྱ་བ་དེ་བརྩམ་ས། དེ་དང་འབྲེལ་བའི་ལས་སམ་བྱ་ལས་ཟེར་བྱེད་ཀྱི་སྒྲ་རྣམས་ཡིན། དངོས་པོ་གཞན་ལ་མ་འོངས་པའི་དགག་བྱ་ཡོད་པས་ཁྱབ། འོ་ད། ད་ཡིན་གཅིག་མིན་གཅིག་དོན་ཐོག་གི་བསམ་སྟངས་ཡང་དེ་དཔེ་གལ་ཆེན་པོ་རེད། ཚིག་ཚིག་གོ་རྗེས་སུ་འགྲོ་བ་ཡིན་ན་དོན་ལ་ནོར་བ་ཤོར་སྲིད་ཀྱི་རེད། འདིར་བདག་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ཟེར་འདྲ་བོ། གཞན་ཡིན་ན་མ་འོངས་པ་ཡིན་པས་ཁྱབ་དེ་འདྲ་ལབ་ཀྱི་རེད། བདག་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ལབ་པའི་སྐབས་སུ་ཁ་ཅིག་གིས་གྲུབ་པ་པོ་ཟེར་མཁན་འདི་ཨ་ནི་ད་ལྟ་བ་རེད་པས། གྲུབ་པ་པོ་ལབ་པ་ཡིན་ན་མིང་མ་རེད་པས། ཨ་ནི་མིང་ལ་འདས་མ་འོངས་ད་ལྟ་བྱ་ཡ་ཡོད་མ་རེད་པ། དྲི་བ་འདི་སླེབས་རེད། ད་ག་ནང་བཞིན་བསྒྲུབ་བྱ་ལབ་པ་ཡིན་ན་གཞན་རེད་པ། བསྒྲུབ་བྱ་ལབ་པ་ཡིན་ན་མིང་ཡང་རེད་པ། མིང་ཡིན་ན་གཞན་ཡིན་པས་ག་ས། མིང་ཡིན་ན་ག་ས། མིང་ཡིན་ན་མ་འོངས་པ་ཡིན་པས་ཁྱབ་ཟེར་ག་འདྲ་ལབ་ཀྱི་རེད། མིང་རྐྱང་ལ། མིང་ལ། ཨ་ནི་འདས་མ་འོངས་ད་ལྟ་སྐད་ཤེས་ཀྱི་མ་རེད་པ། མིང་ལ་འདས་མ་འོངས་ད་ལྟ་བཤད་དེ། ལྟ་གྲུབ་ཀྱི་སྐད་ཆ་རེད་མ་གཏོགས། བརྡ་སྤྲོད་ཀྱི་སྐད་ཆ་མ་རེད་པ། ཁ་སང་རང་ཁྱེད་རང་གིས་གསུངས་སོང་ཨ། ཨོ་དེ་འདྲ་གི་རྩོད་སྤོང་ཡོང་གི་རེད་པ། དེ་རྩོད་སྤོང་འདི་གོ་བ་ག་འདྲ་ཞིག་གོ་དགོས་རེད་ལབ་ཡིན་ན། བདག་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ལབ་པའི་སྐབས་སུ། བདག་ཡིན་ན་ངེས་པར་དུ་ད་ལྟ་བའི་དགག་བྱ་ཡིན་པས་ཁྱབ་གོ་བ་དེ་རེད། གཞན་ཡིན་ན་མ་འོངས་པ་ཡིན་པས་ཁྱབ་ལབ་པའི་སྐབས་སུ། གཞན་ཡིན་པའི་སྐབས་སུ་ཨ་ནི་མ་འོངས་པའི་དགག་བྱ་ཅིག་ཡིན་གཅིག་མིན་གཅིག་གོ་གི་རེད། གོ་བ་དེ་རེད་མ་གཏོགས་ཅིག་གི། དེ་མིན། ཨ་ནི་བསྒྲུབ་བྱ་ལྟ་བུ་དེ་མིང་མ་རེད་ཟེར་གྱི་ཡོད་མ་རེད། བསྒྲུབ་བྱ་མིང་རེད་པ། དམིགས་ཡུལ་རེད་དེ་རེད་པ། ད་ནི་སྒྲུབ་བྱེད་ཟེར་ནའི་མིང་རེད་དེ་ཐབས་ལམ་རེད་ད། ཡིན་ནའི་མིང་ཡིན་པ་གང་ཞིག་ལ་བྱ་ཚིག་ལས་གྲུབ་པའི་མིང་ཡིན་པ་སོང་ཙང་། ཨ་ནི་ད་ལྟ་བ་ཡིན་ན་བདག་རེད། དགག་བྱ། མ་འོངས་པའི་དགག་བྱ་ཡིན་ན་གཞན་རེད། ཨོ་གོ་བ་འདི་མ་འཁྲུག་པ་བྱས་དཔེ་གལ་ཆེན་པོ་རེད། གལ་ཏེ་གོ་བ་མ་འཁྲུག་པ་ཡིན་ན་ཨ་ནི་ཚིག་སྐྱོན་ཞུ་གི་ཡོད་མ་རེད། དོན་དུ་ཏག་ཏག་གནས་ཀྱི་རེད། དེ་མེད་ན་ཚིག་སྐྱོན་ཡོད་ཆགས་རེད་བ། ཨོ་འདུག་ཟེར། དཔེར་ན་ས། མདོ་སྔགས་ཀྱི་རིག་སྔགས་ཀྱི་བྲག་ཕུག་ཏུ་འཇམ་པའི་དབྱངས་གྲུབ་པར་བྱས་ལྟ་བུ་ལ་མཚོན་ན་ས། ད་འདི་ཚིག་གྲུབ་འདི་རེད། ཚིག་གྲུབ་འདི་གཞི་ལ་བཞག་བྱས་ང་ཚོས་ཨ་ནི་བདག་གཞན། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ཡུལ་གསལ་བྱེད་ཀྱི་སྒྲ་ཚང་མ་ལ་དབྱེ་བ་ཕྱེ་ཐུབ་པ་རེད། ད་མདོ་སྔགས་ཀྱི་ལབ་པའི་སྐབས་སུ་བྱེད་པ་པོ་རེད་བ། བྱེད་པ་པོ་གཙོ་བོ་རེད། རིག་སྔགས་ཀྱི་ལབ་པའི་སྐབས་སུ་བྱེད་པ་པོ་ཕལ་པ་རེད། ཡིན་ནའི་འདི་ག་གཉིས་མིང་རྐྱང་རེད། བྲག་ཕུག་ཏུ་ལབ་པའི་སྐབས་སུ་བྱ་ཡུལ་རེད། རྣམ་དབྱེ་གཉིས་པའི་བྱ་བའི་ཡུལ་རེད། འཇམ་པའི་དབྱངས་གྲུབ་པར་བྱས། འཇམ་དབྱངས་ཟེར་དེ་བྱ་བའི་ཡུལ་རེད། བྱ་བའི་ཡུལ་ལ་ཨ་ནི་ཞེན་ཡུལ་ཟེར་མཁན་ཅིག་དང་དངོས་ཡུལ་ཟེར་གཉིས་ཡོད་རེད། བྲག་ཕུག་ལྟ་བུ་དེ་ཞེན་ཡུལ་རེད། རྣམ་དབྱེ་གཉིས་པའི་ཡུལ་རེད། འཇམ་དབྱངས་ལྟ་བུ་དེ་དངོས་ཡུལ་རེད། རྟགས་འཇུག་ནས་གསུངས་པའི་བྱ་བའི་ཡུལ་དེ་རེད། དཔེར་ན་བསྒྲུབ་བྱ་ག་རེ་ཟེར་ན་འཇམ་པའི་དབྱངས་རེད། རྣམ་དབྱེ་གཉིས་པའི་བྱ་བའི་ཡུལ་ཡིན་ན། གྲུབ་ཀྱི་ཚིག་དང་འབྲེལ་བའི་གྲུབ་ས་ཟེར་དེ་བྲག་ཕུག་རེད། བསྒྲུབ་བྱ་ཟེར་དེ་འཇམ་པའི་དབྱངས་རེད། ཚིག་ཕལ་པ་ལབ་པ་ཡིན་ན་གྲུབ་ཡས་དེ་འཇམ་པའི་དབྱངས་རེད། ད་གྲུབ་པར་བྱེད་ཟེར་དེ་བྱེད་པ་པོ་ལུས་པའི་བྱ་བ་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཡང་ཟེར་བ་རེད། ད་འདི་གཞི་ལ་བཞག་བྱས་ང་ཚོས་ད་ལྟ་བའི་དགག་བྱ་ཚང་མ་ལོ་ལོགས་སུ་སྟོན། མ་འོངས་པའི་དགག་བྱ་ཚང་མ་ལོ་ལོགས་སུ་སྟོན། ད་ལྟ་བའི་དགག་བྱ་ཡོད་པ་ཙམ་དུ་མ་ཟད་ཚིག་གྲོགས་དང་བཅས་པ་ལོགས་སུ་སྟོན། མ་འོངས་པའི་དགག་བྱ་ཤེས་པ་ཙམ་དུ་མ་ཟད་ཚིག་གྲོགས་དང་བཅས་པ་ལོགས་སུ་སྟོན། ཨ་ནི། འདི་བདག་རེད། འདི་གཞན་རེད་ཟེར་བ་བྱས་རེད། དཔེར་ན། ཚིག་གྲུབ་འདིའི་ནང་ལ་དངོས་པོ་བདག་ག་རེ་ལབ་ཡིན་ན། དངོས་པོ་བདག་ནི་ས། གྲུབ་པ་པོ། བྱེད་པ་པོ་གཙོ་བོ། གྲུབ་བྱེད། བྱེད་པ་པོ་ཕལ་པ། གྲུབ་པར་བྱེད། བྱེད་ལས་གསལ་བྱེད་ཀྱི་སྒྲ། གྲུབ་བོ། བྱེད་ལས་གསལ་བྱེད་ཀྱི་སྒྲ། གྲུབ་བཞིན་པ། ད་དེ་ཚོ་ཚང་མ་ལོ་དངོས་པོ་བདག་རེད་ཟེར། ད་གྲུབ་པ་པོ་དང་གྲུབ་བྱེད་དང་གྲུབ་པར་བྱེད་དང་གྲུབ་བོ་ལ་རྩོད་པ་ཡོད་མ་རེད། ད་གྲུབ་བཞིན་པ་འདི་དངོས་པོ་བདག་ག་རེ་རེད་འདི་དྲི་བ་རེད། གང་ཡིན་ཟེར་ན་འགྲེལ་ཆེན་གྱི་ནང་ལ་གྲུབ་བཞིན་པ་འདི་བདག་རེད་གསུངས་ཡོད་མ་རེད། མ་རེད་གསུངས་ཡོད་མ་རེད་དེ་རེད་གསུངས་ཡོད་མ་རེད། ཡིན་ནའི་ནག་བྲིས་ནང་ལ་འདི་བདག་ཁོངས་བཞག་འདུག་བ། བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདག་ལ་ཚང་དགོས་པའི་གི་ཁྱད་ཆོས་ཚང་མ་གྲུབ་བཞིན་པ་ལ་ཚང་གི་ཡོད་རེད། ཚང་གི་ཡོད་པ་སོང་ཙང་བདག་རེད་ཞུས་པ་རེད། བདག་ལ་ག་རེ་ཚང་དགོས་ཀྱི་རེད་ལབ་ཡིན་ན་དང་པོ་བྱ་ཚིག་ཡིན་དགོས་རེད། གཉིས་པ་དངོས་སུ་འབྲེལ་བ་ཡིན་དགོས་རེད། གསུམ་པ་ད་ལྟ་བ་ཡིན་དགོས་རེད། བཞི་པ་བྱེད་པོ་གསལ་བྱེད་ཡིན་དགོས་རེད། འདི་བཞི་ཚང་གི་འདུག་ན་བདག་རེད་ནི། ད་གྲུབ་བཞིན་པ་ཟེར་མཁན་དེ་བྱ་ཚིག་ནི་རེད། དང་པོ་ཚང་། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ནི་རེད། གཉིས་པ་ཚང་། ད་ལྟ་བའི་དགག་བྱ་ནི་འདུག་གྲུབ་བཞིན་པ་རེད། ཨ་ནི་བྱེད་པོ་གསལ་བྱེད་ནི་རེད། བྱེད་པ་པོ་དང་འབྲེལ་བའི་ལས་རེད། ཁྱད་ཆོས་བཞི་ཀ་ཚང་གི་ཡོད་པ་སོང་ཙང་ཨ་ནི་གྲུབ་པར་བྱེད། བདག་ཡིན་པའི་རྒྱུ་མཚན་ཚང་མ་གྲུབ་བཞིན་པ་ལ་ཚང་གི་ཡོད་པ་སོང་ཙང་ཨ་ནི་གཞན་རེད་ཟེར། ད་ག་ནང་བཞིན་སྟོབས་མཚུངས་ཚང་དགོས་རེད་བ། གྲུབ་པ་པོ་ལ་སྟོབས་མཚུངས་ཡོད་རེད། བསྒྲུབ་བྱ་རེད། སྒྲུབ་བྱེད་ལ་སྟོབས་མཚུངས་ཡོད་རེད། བསྒྲུབ་པར་བྱ་བ་རེད། གྲུབ་པར་བྱེད་ལ་སྟོབས་མཚུངས་ཡོད་རེད། བསྒྲུབ་པར་བྱ་དེ་རེད། གྲུབ་བོ་ལ་སྟོབས་མཚུངས་ཡོད་རེད། མ་འོངས་པའི་དགག་བྱ་སྒྲུབ་བོ་རེད། གྲུབ་བཞིན་པ་ལ་སྟོབས་མཚུངས་ཡོང་ཆོག་གི་རེད། གྲུབ་པར་འགྱུར། བྱས་ཙང་ཁྱད་ཆོས་ཚང་མ་ཚང་གི་འདུག་བ། ཁྱད་ཆོས་ཚང་མ་ཚང་སོང་ན་ཁྱད་ཆོས་དེ་མིན་ལབ་ས་མེད་པ་རེད། ཁྱད་ཆོས་དེ་ཡིན་མིན་ཟེར་མཁན་དེ་ཁོ་རང་ལ་དགོས་པའི་གི་ཁྱད་ཆོས་ཚང་མ་ཚང་གི་འདུག་ན་ཁོ་རང་བཞིན་དེ་ཆགས་འགྲོ་གི་ཡོད་རེད། འོ་དེ་དགོངས་པ་བཞེས་དགོས་རེད་དྲན་གྱི་འདུག་དེ་དག་ལས་དང་པོ་ནི་བྱེད་པ་པོ་གཙོ་བོ་དང་། གཉིས་པ་ནི་བྱེད་པ་པོ་ཕལ་པ། ལྷག་མ་གསུམ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ཟེར། ད་འདིའི་ལྡོག་ཕྱོགས་དེ་ག་རེ་ཟེར་ན། དངོས་པོ་གཞན་ནི་བསྒྲུབ་བྱའམ་བསྒྲུབ་པར་བྱ་བ། བསྒྲུབ་ས། བསྒྲུབ་པར་བྱ། སྒྲུབ་བོ། འགྲུབ་པར་འགྱུར་བཅས་རྣམས་ཡིན། བསྒྲུབ་བྱ་ལབ་ཡིན་ན་འཇམ་དབྱངས་རེད། བསྒྲུབ་པར་བྱ་བ་ཡིན་ན་ཡང་འཇམ་དབྱངས་རེད། བསྒྲུབ་ས་ལབ་ཡིན་ན་བྲག་ཕུག་དེ་རེད། བསྒྲུབ་པར་བྱ་ལབ་པ་ཡིན་ན་བྱ་བའི་ཡུལ་ཡིན་པའི་བྱ་བ་དེ་རེད། སྒྲུབ་བོ་ལབ་པ་ཡིན་ན་ཡང་བྱ་བའི་ཡུལ་ཡིན་པའི་བྱ་བ་དེ་རེད། སྒྲུབ་པར་འགྱུར་ལབ་པ་ཡིན་ན་ཡང་བྱ་བའི་ཡུལ་ཡིན་པའི་བྱ་བ་རེད། བྱས་ཙང་གྲངས་ཏག་ཏག་མཚུངས་ཀྱི་འདུག་བ། བདག་ལ་དཔེར་བརྗོད་གྲངས་ག་ཚོད་ཡོད་པ་དེ་དང་མཉམ་པའི་དཔེར་བརྗོད་གཞན་ལ་བཞག་གི་ཡོད་པ་སོང་ཙང་སི་ཏུས་བཤད་པའི་ཨ་ནི་སྟོབས་མཚུངས་ཏག་ཏག་ཆགས་ཀྱི་ཡོད་རེད། ད་འདི་ཡག་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ད་ཡང་མི་མང་པོ་ཅིག་ག་རེ་དགོངས་ཀྱི་རེད་ལབ་ཡིན་ན། ཨ་ནི་མདོ་སྔགས་འདི་དག་རེད་བསམ་མཁན། རིག་སྔགས་འདི་དག་རེད་བསམ་མཁན། དྲག་པོ་འདི་གཞན་རེད་བསམ་མཁན། འཇམ་དབྱངས་འདི་གཞན་རེད་བསམ་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ལན་དཔེ་ལས་སླ་པོ་རེད། དེ་གི་འདི་བྱ་བའི་ཡུལ་རེད། བྱེད་པ་པོ་རེད། བྱེད་པ་པོ་ཕལ་པ་ཡང་རེད། བྱ་བའི་ཡུལ་ཡིན་པའི་བྱ་བ་ཡང་། བྱ་ཡུལ་བྱ་བ་དེ་གྲུབ་ས་ཡང་རེད། ཡིན་ན་ཡང་མིང་རྐྱང་ཁོ་ན་རེད། བྱ་ཚིག་ཏུ་གྲུབ་པའི་མིང་མ་རེད། དེ་འདྲ་ཡིན་པ་སོང་ཙང་བདག་གཞན་དང་བྱ་བྱེད་ལས་གསུམ་ལ་ཇུས་གཏོགས་ཡོད་མ་རེད། འོ་དེ། དེ་དག་ལས་དང་པོ་དང་གཉིས་པ་ནི་ལས་དང་བྱ་ཡུལ་གཅིག་ལྕོགས་ཡིན་ཟེར། གསུམ་པ་ནི་བྱ་ཡུལ་ཁོ་ན་ཡིན། ལྷག་མ་གསུམ་ནི་བྱ་བ་གསལ་བྱེད་ཀྱི་སྒྲ་ཡིན། མདོ་སྔགས་ཀྱི་རིག་སྔགས་ཀྱི་སྒྲུབ་ཕུག་ཏུ། འཇམ་དབྱངས་གྲུབ་ལྟ་བུ་ལ་མཚོན་ན། མདོ་སྔགས་དང་རིག་སྔགས་བྱེད་པ་པོ་གཙོ་ཕལ་དུ་འཇོག་ཀྱང་དངོས་པོ་བདག་ཏུ་མི་འཇོག་འཇམ་དབྱངས་དང་སྒྲུབ་ཕུག་ལས་དང་བྱ་ཡུལ་དུ་འཇོག་ཀྱང་དངོས་པོ་གཞན་དུ་མི་འཇོག་དེ་འདྲའི་རྣམ་དབྱེ་ལ་རྟག་ཏུ་རྟོག་དཔྱོད་དགོས་ས། ཁ་ཅིག་གིས་དཀའ་གནད་གསལ་བའི་མེ་ལོང་གི་ལུང་དྲངས་ཏེ། མདོ་སྔགས་དང་རིག་སྔགས་དངོས་པོ་བདག་ཏུ་འཐད་པ་དང་། འཇམ་པའི་དབྱངས་དངོས་པོ་གཞན་དུ་འཐད་པ་དང་། དེ་བཞིན་གྲུབ་བཞིན་པ་དངོས་པོ་བདག་ཏུ་མི་འཐད་པ་དང་། གྲུབ་པར་འགྱུར་དང་གྲུབ་ས་དང་དངོས་པོ་གཞན་དུ་མི་འཐད་པ་ཤུགས་ཆེན་པོའི་ཐོག་ནས་དགག་པ་བྱེད་སྲིད། ཡིན་ན་ཡང་དགག་པ་དོན་མཐུན་ཆགས་ཀྱི་མ་རེད་ཞུ་ཡིན། དེ་ཡིན་པ་སོང་ཙང་འདི་དཔེར་བརྗོད་གཅིག་འདི་དཔེ་མི་སྲིད་གལ་ཆེན་པོ་རེད། གལ་སྲིད་དཔེར་བརྗོད་འདི་གསལ་པོ་ཆགས་སོང་ན། དངོས་སུ་འབྲེལ་བའི་བྱ་ཚིག་ཚང་མ་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་མ་གཏོགས་མི་གཅིག་པ་གང་ཡང་ཡོད་མ་རེད། སྟོབས་མཚུངས་བཞག་སྟངས་འདི་ཁ་སང་ཞུས་པ་ནང་བཞིན་རེད། འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་གི་རྗེས་སུ་འབྲངས་བྱས། ཨ་ནི་སྟོབས་མཚུངས་འདི་ཕྱོགས་གཡས་གཡོན་དུ་མ་བཞག་པ་བྱས་ཕྱོགས་གཅིག་ལ་བཞག་པ་རེད། འདི་འགྲིག་གི་མི་འདུག་ཟེར། གཞན་ཡང་ཨ་ནི་འགྲེལ་པ་མང་པོ་ཅིག་གི་ནང་ལ། ཨ་ནི་སྒྲུབ་བཞིན་པ་དང་འགྲུབ་པར་འགྱུར་གཉིས། བདག་དང་གཞན་བཞག་ན་འགྲིག་གི་མི་འདུག་གསུང་གི་ཡོད་རེད་དེ། བདག་ལ་དགོས་པའི་ཁྱད་ཆོས་ཚང་མ་ཚང་གི་ཡོད་པ་སོང་ཙང་། བདག་མ་རེད་ལབ་ས་མེད་པ་རེད། གཞན་ལ་དགོས་པའི་ཁྱད་ཆོས་ཚང་མ་ཚང་གི་ཡོད་པ་སོང་ཙང་གཞན་མ་རེད་ལབ་ས་ཡོད་མ་རེད། ཡིན་ན་ཡང་། གྲུབ་བཞིན་པ་ལབ་པ་ཁོ་ཚོ་གྲུབ་དེ་ད་ལྟ་བའི་དག་ཆ་འབྲི་དགོས་རེད། གྲུབ་པར་འགྱུར་ལབ་པ་ཁོ་ཚོ་གྲུབ་དེ་མ་འོངས་པའི་དག་ཆ་འབྲི་དགོས་རེད། དེ་མིན་བདག་གཞན་ཆགས་ཀྱི་མ་རེད་བ། འོ་འདུག་ཟེར། དེ་ནས་ནམ་ཞག་རྒྱུན་དུ་ནི་དགོངས་པ་བཞེས་དགོས་ཡོད་ག་རེ་ལབ་ཡིན་ན། ཨ་ནི། གལ་སྲིད་བྱ་ཚིག་འདི་ད་ལྟ་བ་ཡིན་ན་འདི་མཉམ་དུ་ཚིག་གྲོགས་འདི་བ་ཡི་ད་བྱ་དང་བྱེད་འབྲི་དགོས་རེད། སྒྲུབ་བྱེད། སྒྲུབ་པར་བྱེད། གལ་སྲིད་བྱ་ཚིག་འདི་མ་འོངས་པའི་དག་ཆ་ཡིན་ན་འདི་མཉམ་དུ་ཚིག་གྲོགས་འདི་མ་འོངས་པའི་དག་ཆ་འབྲི་དགོས་རེད། བསྒྲུབ་བྱ་བསྒྲུབ་པར་བྱ་བ། ད་ནང་བཞིན་བཞིན་ལབ་ཡིན་ན་ད་ལྟ་བ་མཉམ་དུ་འགྲོ་མཁན་ཚིག་གྲོགས་རེད། སྒྲུབ་བཞིན་པ། འགྱུར་ལབ་ཡིན་ན་བྱ་བའི་ཡུལ་ལ་ཡོད་པའི་ཚིག་གྲོགས་རེད། འགྲུབ་པར་འགྱུར། ད་ལྟ་ཡག་པོ་ཀློག་པའི་སྐབས་སུ་འདི་ལ་ཡིག་ནོར་གཅིག་བྱུང་འདུག་ཨ། རྩ་བའི་དཔེར་བརྗོད་ནང་ལ་བྲག་ཕུག་ཏུ་འཇམ་དབྱངས་གྲུབ་པར་བྱེད་ཟེར་བྲིས་འདུག་ཨ། འགྲེལ་པའི་དཔེར་བརྗོད་ནང་ལ་བྲག་ཕུག་དེའི་ཚབ་ལ་གྲུབ་ཕུག་བྲིས་འདུག་ཨ། དོན་ལ་ད་ཁྱད་པར་མི་འདུག་ཨ། ཡིན་ན་ཡང་འདི་ཚོ་གཉིས་གཅིག་པ་གོ་དགོས་རེད། གལ་སྲིད་སྟེང་ལ་བྲག་ཕུག་བྲིས་ཡོད་ན་འོག་དེ་ལ་བྲག་ཕུག་བྲིས་དགོས་རེད། གྲུབ་ཕུག་བྲིས་ཡ་ཡོད་མ་རེད། གལ་སྲིད་འོག་དེ་ལ་གྲུབ་ཕུག་བྲིས་ཡོད་ན་སྒང་དེ་ལ་བྲག་ཕུག་བྲིས་ཡོད་མ་རེད། གྲུབ་ཕུག་བྲིས་དགོས་རེད། གཅིག་མཚུངས་འདི་དཔེ་མ་སྲིད་གལ་ཆེན་པོ་རེད། འོ་འདུག་སེ་རེད་ཤག་ཁ་ཅིག་དེ་ལ་བཤད་པར་བྱ་སྟེ་ཟེར། གཞུང་འདིའི་རྩ་བར་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི་དངོས་པོ་དང་ཡང་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་བཞིན་ཞེས་གསུངས་པས། དངོས་ཟིན་བྱེད་པ་པོ་དང་བྱེད་པ་གཉིས་པོ་ད་ལྟ་བ་ཡིན་པ་དེ་ལ་གོ་དགོས་པ་ལས་མིང་རྐྱང་ཡིན་པ་དེ་ལ་གོ་བར་མི་བྱ་བ་དེ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་རྨ་མེད་པ་ཡིན་པ་མཁྱེན་དགོས་སམ། ད་ག་ནང་བཞིན་དེར་གསལ་བའི་བྱ་ཡུལ་དེ་ཡང་མ་འོངས་པ་ཡིན་དགོས་ལ། དགོས་པ་ལས་བྱ་ཡུལ་མིང་རྐྱང་དེ་ལ་གོ་བར་མི་བྱ་ཟེར། ཡིན་ན་ཡང་འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་ནང་ལ་ཨ་ནི་ཁ་སང་ང་ཚོས་འགྲེལ་བཤད་བརྒྱབ་པ་འདི་ལུང་དྲངས་པ་ཡིན་ན་འདུག་སེ་བཀོད་བཞག་ཡོད་རེད། ག་རེ་བཀོད་ཡོད་རེད་ལབ་པ་ཡིན་ན། ལྡེ་མིག་ལས་ཟེར། དེ་ལ་ཟེར། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པོ་གང་ཟག་དང་དེའི་བྱེད་པ་ནི་ཤིང་གཅོད་པ་ལྟ་བུར་མཚོན་ན་ལྟ་ རེ་ཡིན་པས་དེ་གཉིས་ནི་བདག་གཞན་གཉིས་ཀྱི་ནང་ནས་བདག་ཡིན་ཟེར། དེས་བསྒྲུབ་པར་བྱ་བའི་ཡུལ་གྱི་དངོས་པོ་དང་བྱ་བ་གཉིས་པོ་ནི་བདག་གཞན་གཉིས་ཀྱི་ནང་ནས་གཞན་ཡིན་ཟེར། དེའི་བྱ་བའི་ཡུལ་གྱི་དངོས་པོ་ནི་ཤིང་ཡིན་ཟེར། བྱས་ཙང་། ཤིང་འདི་བྱ་ཡུལ་ལ་བཞག་ཨ་ནི། གཅོད་པ་པོ་འདི་བདག་ལ་བཞག་མདོར་ན། མིང་རྐྱང་འདི་བདག་གཞན་ལ་བཞག་སོང་བ་འདི་འགྲིག་གི་མི་འདུག་ཞུ་བར། གོ་བ་འདི་མཚམས་ཅིག་བཞག་ཟེར་ན། འགྲེལ་པ་རིགས་ལམ་གསེར་གྱི་ལྡེ་མིག་གི།